བོད་ཀྱི་གསོ་བ་རིག་པའི་ཐོག་ནས་གཉིད་ཀྱི་སྐོར་མདོར་ཙམ་ཞུས་པ་ཡིན་ན། གཉིད་ལབ་ཡ་དེ་ང་ཚོ་གི་སྨན་འདྲ་བོ་བྱས། ཨ་ནི་གཉིད་མེད་པའམ་གཉིད་ཡེར་བ་གཉིད་ཆག་པ། དེ་ཚོ་ན་ཚ་གི་རྒྱུ། དང་པོ་དེ་ལ་ང་རང་ཚོའི་མཚན་མོ་དེ་གཉིད་རན་པར་ཡག་པོ་ཁུག་པ་ཡིན་ན། ཨ་ནི་ཕན་ཐོགས་ག་རེ་ཡོད་རེད་ཞུས་པ་ཡིན་ན། སྤྱིར་བཏང་ང་ཚོའི་གཉིད་ལབ་ཡ་དེ་ཡག་པོ་ཁུག་པ་ཡིན་ན། ང་རང་ཚོའི་གཟུགས་པོའི་ནང་ལ་ཨ་ནི་ཅིག་ཆུ་ཁམས་ཀྱི་ཚད་གཞི་དང་སྣུམ་པའི་ཆ་ཤས་དེ་ཚོ་ཏག་ཏག་ཅིག་ཡག་གཟུགས་པོ་ནང་རྒྱས་ཐུབ་པའི་ཁྱད་པར་ཡོད་རེད། དེ་ལྟར་རྒྱས་པ་ཡིན་ན། ང་རང་ཚོའི་གཟུགས་པོ་གི་སྟོབས་ཡག་པོ་རྒྱས་ཐུབ་ཡ། སེམས་ཀྱི་དྲན་པ་དེ་ཚོ་བརྟན་པོ་གནས་ཐུབ་ཡ། ཨ་ནི་ལུས་དང་ལུས་ལ་ན་ཚ་ཉུང་ཉུང་ཡོང་ཡ། དེ་འདྲའི་གི་ཕན་ཐོགས་མང་པོ་ཡོད་བསྡད་པ་རེད། ད་གལ་སྲིད་ང་ཚོས་ཀྱི་མཚན་མོ་དེ་གཉིད་དེ་རན་པར་མ་ཁུག་པ་ཡིན་ན། ད་སྐྱོན་ག་རེ་རེད་ཞུས་པ་ཡིན་ན། གཟུགས་པོའི་གི་ཆུ་ཁམས་དང་སྣུམ་རྩིའི་ཁམས་དེ་མར་ཟད་བྱས། ཨ་ནི་གཟུགས་པོ་ལ་རྩུབ་པའི་ཆ་ཤས་ཤུགས་ཆེན་པོ་འཕེལ། ཨ་ནི་པགས་པ་རྩུབ་པོ་ཆགས་འགྲོ་ཡ། ཨ་ནི་དྲན་པ་དེ་ཚོ་ཕར་ཏོག་ཙམ་ཕར་སྐྱོ་པོ་ཆགས་འགྲོ་ཡ། ཨ་ནི་བློ་རྩེ་གཅིག་ཏུ་སྒྲིམ་མ་ཐུབ་ཡ། ཨ་ནི་གཟུགས་པོ་དེ་ཚོ་དཔེ་སྒྱིད་ལུག་ཡ། ཉོབ་སྣང་སྐྱེ་ཡ། ཨ་ནི་མགོ་འཁོར་ཡ། ཨ་ནི་ད་ག་ནང་བཞིན་པའི་ཅིག་ནད་ན་ཚ་རུ་ཆ་བཞག་པ་ཡིན་ན་སྙིང་གི་ན་ཚ། རླུང་གི་ན་ཚ། ཨ་ནི་གྲིབ་སྐྱོན་གྱི་ན་ཚ་དེ་འདྲའི་ཕོག་ཡ་ཉེན་ཁ། ད་ག་ནང་བཞིན་ང་རང་ཚོའི་གི་ཐ་མག་ལ་གོམས་གཤིས་སྦྱར་ཡ། ཐ་མག་ཉལ་ཐ་ལ་གོམས་གཤིས་སྦྱར་ཡ། ཆང་རག་ལ་གོམས་གཤིས་སྦྱར་ཡ་གི་ཉེན་ཁ་ཆེན་པོ་ཅིག་དེ་འདྲའི་རྐྱེན་གྱིས་ཡོང་གི་རེད། ད་དེ་འདྲ་ཡིན་པ་ཡིན་ན་ང་ཚོའི་གཉིད་དེ་ཚད་དེ་ག་ཚོད་ཙམ་ཁུག་དགོས་རེད་ཞུས་པ་ཡིན་ན། ཅ་དེ་ང་རང་ཚོའི་མི་སོ་སོའི་གི་གཟུགས་པོའི་ཁམས་ལ་བབས་པའི་མ་འདྲ་མ་འདྲ་ཡོང་གི་རེད་བ། བྱིས་པ་ཆུང་ཆུང་སྐབས་སུ་ལ་གཉིད་མང་པོ་དགོས་ཡ། ག་རེ་བ་དར་མའི་སྐབས་སུ་གཉིད་འབྲིང་འབྲིང་དགོས་ཡ། ཨ་ནི་ལོ་ཡར་རྒས་རོ་ཆགས་པ་ཡིན་ན་གཉིད་དེ་མང་པོ་ཁུག་དགོས་ཡ་རེད། དེའི་སྟེང་ལ་ང་རང་ཚོ་ནམ་རྒྱུན་ང་རང་ཚོ་གཟུགས་པོ་ཕར་གཅོང་པོ་ཆགས་བསྡད་རྒྱུ་རེད་བ། ཨ་ནི་སེམས་ལ་སྡུག་བསྔལ་མང་པོ་ཡོད་བསྡད་མཁན། ཨ་ནི་ད་ག་ནང་བཞིན་པའི་ཅིག་ག་ལོ་རེ་ཁ་ནས་སྐད་ཆ་མང་པོ་བཤད་དགོས་ཡ་ལས་ཀ་ཡོད་བསྡད་རྒྱུ། ཨ་ནི་ནད་ན་ཚའི་རྐྱེན་གྱིས་གཟུགས་པོ་ཕར་རྒས་བསྡད་རྒྱུ། ཨ་ནི་སེམས་ལ་དེ་དངངས་སྐྲག་ཡོད་བསྡད་མཁན་རིགས་དེ་ཚོ་ལ་ནམ་ཞག་རྒྱུན་དུ་མི་གཞན་དག་ལས་དེ་གཉིད་མང་བ་ཁུག་ན་གཟུགས་པོ་བདེ་ཡོང་བའི་ཁྱད་པར་ཡོད་རེད། ལྷག་པར་དུ་ང་རང་ཚོའི་གི་སོ་ཁ་ཚ་བ་དུས་ཚོད་ལ་ཨ་ནི་ཉི་མ་དེ་རིང་པོ་བྱས་མཚན་ཐུང་ཐུང་ཡོད་དུས་ཙམ་པ་ལ་དེ་ཚོའི་རིགས་ཀྱིས་ཨ་ནི་ཉིན་མོའི་དུས་ཚོད་ལ་དེ་གཉིད་ཁུག་པ་ཡིན་ན་ཡང་གཟུགས་པོ་གི་ནུས་སྟོབས་དེ་ཚོ་རྒྱས་འགྲོ་ཡ་དང་དྲན་པ་བརྟན་པོ་གནས་ཡ་དེ་ནི་ཕན་ཐོགས་ཡོད་རེད། དེ་ནས་སྡེ་ཚན་གཉིས་པ་དེ་ལ་གལ་སྲིད་ང་ཚོ་གཉིད་ཡེར་བ་ཡིན་ན་ཨིན་སོམ་ནི་ཡ་ལབ་ཡོད་རེད་བ། ད་གཉིད་ཡེར་བ་ཡིན་ན། འདི་ལ་ང་ཚོའི་གི་ད་ག་ལབ་རེད། ཐབས་ཤེས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ད་འདི་དང་པོ་ང་ཚོ་རྒྱུ་རྐྱེན་བསམ་བཏང་དགོས་རེད་བ། རྒྱུ་མཚན་གཉིས་ཡོང་ཆོག་གི་རེད་བ། གཉིད་ཡེར་བ་དེ་ག་རེ་བྱས་ནས་ཡོང་གི་རེད་ལབ་དུས་ཙམ་པ་ལ། གཅིག་ང་ཚོ་རླུང་གི་ན་ཚ་ལ་སོགས་པ་དེ་འདྲའི་རྐྱེན་གྱིས་ན་ཚ་རིགས་འདྲ་མི་འདྲ་དེ་འདྲའི་རྐྱེན་གྱིས་ང་རང་ཚོའི་གཟུགས་པོ་གི་ཁམས་དེ་འཁྲུགས། དེའི་རྐྱེན་གྱིས་ནི་གཉིད་ཁུག་མ་ཐུབ་པ་རེད་བ། ད་གཉིད་མ་ཁུག་ནས་ནི་གཟུགས་པོར་དཀའ་ངལ་འཕྲད་དེ་རིགས་གཅིག་ཡོད་རེད། གཉིས་པ་དེ་ང་རང་ཚོའི་སེམས་འཁྲུགས་པ་ལ་བརྟེན་ནས་གཉིད་མ་ཁུག་མཁན་རིགས་གཅིག་ཡོད་རེད་བ། དེ་བྱེད་དུས་ད་དེ་ལ་གཉེན་པོ་ག་འདྲས་བསྟེན་དགོས་རེད་ལབ་དུས། ད་དཔེ་བཞག་ན་རླུང་རྐྱེན་གྱིས་དེ་འདྲས་ཡིན་པ་ཡིན་ན་ནི། ད་ང་རང་ཚོའི་གི་གཟུགས་པོ་ལ་བཅུད་དེ་ཚོ་བསྟེན་དགོས་རེད། རླུང་ལ་ནི་བཅུད་ལས་ལྡོག་ཕྱོགས་ཡོད་དུས་ཙམ་པ་ལ་གཟུགས་པོ་ནང་ལ་ཟས་བཅུད་དེ་ཚོ་ཏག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 ་ཐོབ་ཡས་དང་། ཨ་ནི་གཟུགས་པོ་ལ་བསྐུ་མཉེ་བྱེད་ཡས་ལ་སོགས་པ་རེད་བ། ཨ་ནི་ཅིག་ལྷོད་ལྷོད་བྱས་ནས་བཞུགས་ཡས་ལ་སོགས་པ། ད་དེ་ཚོ་གྲངས་སུ་བྱས་པ་ཡིན་ན་ང་རང་ཚོའི་གཟུགས་པོའི་གི་རླུང་ཁམས་དེ་ཚོ་གསོས་འགྲོ་ཡས། ད་ག་ནང་བཞིན་གཟུགས་པོ་དྲོ་བོ་བསྡད་ཡས་རེད་བ། དེ་ཚོ་གནད་འགག་རེད། ད་གལ་སྲིད་སེམས་རྒྱུད་འཁྲུགས་ནས་ཨ་ནི་ཡང་གཉིད་མ་ཤོར་བ་དེ་འདྲ་བྱུང་བ་ཡིན་ན། ད་སོ་སོའི་གི་རྒྱུད་ལ་སེམས་རྒྱུད་འཁྲུགས་པའི་རྒྱུ་དེ་འདོད་ཆགས་ཤས་ཆེ་བ་རེད་དོ། ཞེ་སྡང་ཤས་ཆེ་བ་རེད་དོ། འདི་ལ་དཔག་པའི་ང་རང་ཚོའི་གི་ནང་པའི་གཞུང་ནས་གསུངས་པའི་ཨ་ནི་བྱམས་པ་དང་སྙིང་རྗེ་དང་ཨ་ནི་བཟོད་པ་ལ་སོགས་པ་དེ་འདྲའི་གི་དགེ་བའི་བློ་དེ་སྦྱོང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། གཉིད་ལབ་ཡ་དེ་ང་ཚོས་ཇི་ཙམ་ཡག་པོ་ཁུག་པ་དེ་ཙམ་གྱིས་ང་རང་ཚོའི་གི་གཟུགས་པོ་དེ་བདེ་བ་དང་སེམས་སྐྱིད་པ། ཨ་ནི་ད་ག་ནང་བཞིན་ང་རང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་ཚགས་ཚུད་པོ་སྒྲུབ་ཐུབ་ཡ་དེ་འདྲ་ཡོད་དུས་ཙམ་པ་ལ། མི་མང་ཚང་མས་ཀྱིས་ང་རང་ཚོའི་གི་གཉིད་དེ་ལ་གཅེས་སྤྲས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཤག་ཞུ་ཡ་ཡིན། ཐུགས་རྗེ་གནང་།